ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་ངས་འདི་ལ་ཚན་རིག་གི་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཡ་གི་ཡིན། ད་ལྟ་དེ་ད་ངས་ཨོ་ཁ་བྱང་འདི་ལ་ཚན་རིག་གི་བྱུང་རིམ་མདོར་བསྡུས་ཟེར་ཅིག་ཨོ་དེ་འདྲ་ཅིག་ཡིན། དེ་ནས་དང་པོ་དེ་ལ་ང་ཚོས་ད་ཚན་རིག་གི་བརྡ་ཆད་ཀྱི་འབྱུང་ཁུངས་ཟེར་ཏེ། ད་ཚན་རིག་ཟེར་དེ་གི་བརྡ་ཆད་དེ་གང་ནས་བྱུང་རྒྱུ་རེད། ཐོག་དང་པོ་གང་ནས་བྱུང་རྒྱུ་རེད་ཞུ་བ་ཡིན་ན། དེ་ད་སྤྱིར་བཏང་གི་ད་ཚན་རིག་ཟེར་དེ་ལ་ད་ལྟ་ང་ཚོ་དབྱིན་ཇི་སྐད་ནང་ལ་སའེན་སི་ལབ་དེ་ཡོད་ར། ད་ལྟ་དབྱིན་ཇི་གི་ནང་གི་སའེན་སི་ལབ་དེ་དང་པོ་བྱུང་ས་དེ་ལ་ཏིན་གྱི་ད་ལྟ་ཐ་སྙད་སན་ཤི་ཡ་སི་ལབ་དེ་ནས་བྱུང་རྒྱུ་རེད། ལ་ཏིན་ལབ་དུས་ཙམ་པ་ལ་ད་ལྟ་སྔ་མ་ཡོ་རོབ་ཀྱི་ད་སྐད་ཡིག་རྙིང་པ་ཅིག་ཆགས་བསྡད་ཡོད་རེད། ཨོ་དེ་གི་ད་ལྟ་ལ་ཏིན་སྐད་ཡིག་ནང་ལ་སན་ཤི་ཡ་སི་ལབ་ཀྱི་ཡོད་རེད། ད་ལྟ་དེ་གི་སན་ཤི་ཡ་སི་ལབ་དེ་དབྱིན་ཇིའི་ནང་ཁོ་རང་གི་དོན་དག་བསྒྱུར་བ་ཡིན་ན་ནོ་ལེ་ཇི་ལབ་པའི་དེ་འདྲ་ཅིག་ལ་གོ་གི་ཡོད་རེད། ཨོ་དེ་ནས་ད་ལྟ་དེ་བོད་ཡིག་ནང་ལ་ཅིག་ཞུ་བ་ཡིན་ན། དབྱིན་ཡིག་ནང་ཚན་རིག་ཅེས་པའི་བརྡ་ཆད་དེ་ལ་ཏིན་གྱི་སྐད་ཡིག་ལས་བྱུང་བ་ཡིན་ལ། དེའི་དོན་ནི་ཤེས་བྱའམ་ཤེས་ཡོན་ཞེས་པར་འཇུག་ཨོ་ད་ལྟ་དེ་འདྲ་ཅིག་རེད། ད་ལྟ་ད་ང་ཚོས་དེང་སང་སྤྱིར་བཏང་ཚན་རིག་ལ་ད་ལྟ་ཚན་རིག་ལབ་ཡ་མ་གཏོགས་དེ་ལ་ཤེས་བྱའམ་ཤེས་ཡོན་ལབ་ཀྱི་ཡོད་མ་རེད། ཨོ་དེ་ག་རེ་རེད་ལབ་ཡིན་ན། སྤྱིར་བཏང་གི་ད་ལ་ཏིན་རང་གི་སྐད་ཡིག་ཁ་ཐུག་ར་བསྒྱུར་ཡིན་ན་ད་ལྟ་དེ་སན་ཤི་ཡ་སི་ལབ་ཡ་དེ་དོན་དག་དེ་ནོ་ལེ་ཇི། ཨོ་ཤེས་བྱའམ་ཤེས་ཡོན་ལ་འཇུག་གི་ཡོད་རེད། དེང་སང་ང་ཚོས་ད་ཚན་རིག་ཚན་རིག་ལབ་བསྡད་ཡ་དེ་ད་རྒྱ་ནག་གི་ཐ་སྙད་科学ལབ་དེ་ནས་ཚུར་ད་ཐད་སྒྱུར་གྱི་ཡོད་རེད། ཨོ་རྒྱ་ནག་གི་ད་ལྟ་科学ལབ་ཡ་དེ་ཁོ་རང་ཚན་པ་ཚན་པ་ནང་གཅིག་ལ་ད་ཁོ་རང་གི་བརྟག་དཔྱད་བྱེད་སའི་དེ་སློབ་སྦྱོང་བྱེད་སའི་ཡུལ་དེ་ཚན་པ་ཚན་པ་ནང་ལ་ཕར་བགོ་བཤའ་བརྒྱབ་ནས་ད་སློབ་སྦྱོང་བྱེད་དགོས་དུས་ཙམ་པ་ལ་དེ་ལ་ཚན་རིག་ཟེར་དེ། ཨོ་ད་རྒྱ་ཡིག་གི་སྐད་ད་ལྟ་ཐ་སྙད་科学ལབ་དེ་ནས་བྱུང་རྒྱུ་རེད་ཟེར་ནོ་དེ་འདྲ་ཅིག་ལབ་དགོས་ས་རེད། ད་ནི་ད་ཚན་རིག་གི་ངོ་བོ་དེ་རེད་ད། ངོ་བོ་ལབ་ན་རེད། མཚན་ཉིད་ལབ་ན་དེ་ཅིག་རེད་རོ། ད་སྤྱིར་བཏང་གི་ཚན་རིག་གི་ད་ངོ་བོ་ལབ་ཡ་དེ་མཐའ་གཅིག་ཏུ་ཡང་ཚང་མ་ལ་ཅིག་ཁྱབ་ཡ་གི་མཚན་ཉིད་གཅིག་རང་དཔེ་བཞག་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ངས་འདི་ལ་ད་ཚན་རིག་པ་ད་ནི་འདི་གི་འདི་འདྲ་ལབ་ཀྱི་ཡོད་རེད། ད་ནི་རི་ཅར་ཌི་ཧྥ་ཡིན་མེན་ལབ་ཡ་དེ་གི་ཨོ་ཁོ་གིས་ལུང་དུམ་བུ་ཅིག་འདི་ལ་དྲངས་བཞག་ཡོད། གནས་སྟངས་ཅི་འདྲ་ཅིག་ཡིན་རུང་ཚན་རིག་ནང་མཐའ་མའི་ཐག་གཅོད་བྱེད་མཁན་ནི་བརྟག་དཔྱད་རང་ཡིན། སྙན་གྲགས་ཅན་གྱི་ནོ་བེལ་གཟེངས་རྟགས་ཐོབ་མཁན་དངོས་ཁམས་ཚན་རིག་པ་རི་ཅར་ཌི་ཧྥ་ཡིན་མེན་གྱིས་འདི་ལྟར་བཤད་ཡོད། ཚན་རིག་གི་རྩ་དོན་དང་མཚན་ཉིད་ནི་ཕལ་ཆེར་གཤམ་གསལ་ལྟར་ཏེ། ཤེས་བྱ་ཀུན་ཚོད་ལྟ་བྱེད་མཁན་བརྟག་དཔྱད་ཡིན་པ་དང་། བརྟག་དཔྱད་ནི་ཚན་རིག་གི་བདེན་པ་སྟོན་པའི་ཁྲིམས་དཔོན་གཅིག་པོ་དེ་རེད། ད་ཚན་རིག་གི་སྡེ་ཚན་ནང་ལ་ད་གཙོ་བོ་བརྟག་དཔྱད་ཟེར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་ཚོས་ཡུལ་དངོས་པོ་ག་འདྲ་ཅིག་ལ་བརྟག་དཔྱད་བྱས་པ་ཡིན་ན་མཐའ་མའི་ཐག་གཅོད་བྱེད་མཁན་དེ་བརྟག་དཔྱད་རང་རེད། བརྟག་དཔྱད་རང་གི་སྒོ་ནས་གཏན་འབེབས་བྱེད་དགོས་རེད། དཔེར་ན་ང་ཚོས་ད་ཁྲིམས་རྩོད་བྱེད་དུས་ཙམ་པ་ལ་མཐའ་མའི་ཐག་གཅོད་བྱེད་མཁན་དེ་ཁྲིམས་དཔོན་ཆགས་བསྡད་ར། དེ་ནང་བཞིན་ང་ཚོས་ད་བརྟག་དཔྱད་ག་རེ་ཚན་རིག་གི་སྡེ་ཚན་ནང་ལ་བརྟག་དཔྱད་ག་རེ་བྱས་པ་ཡིན་ན་མཐའ་མའི་གཏན་འབེབས་བྱེད་མཁན་ད་འོ་དེ་བརྟག་དཔྱད་ཆགས་བསྡད་རེད། བརྟག་དཔྱད་ཟེར་དེ་ཚན་རིག་གི་སྡེ་ཚན་ནང་ལ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། དེ་ནས་ད་ལྟ་གོང་གི་ངའི་ལུང་དེ་ད་ལྟ་བོད་བརྒྱུད་ནང་བསྟན་དང་དེང་དུས་དངོས་ཁམས་རིག་པ་ཟེར་དེ་གི་དེབ་དེ་ནང་ཚུར་ལེན་རྒྱུ་རེད་རོ། འོ་དེབ་དེ་ད་ནི་ང་ཚོ་བོད་གཞུང་དཔེ་མཛོད་ཁང་གིས་པར་སྐྲུན་བྱས་ཡོད་རེད། འོ་རྣམ་པ་ཚོས་དེབ་དེ་ཀློག་ཐུབ་ན་ཡག་པོ་ཡོད་རེད། དེབ་དེ་གི་ཤོག་གྲངས་འོ་ད་ལྟ་13ལ་ད་ལྟ་གོང་གི་ལུང་དེ་འོ་ཤོག་གྲངས་13ངོས་ལ་འདུག་དེ་ནས་ད་གོང་ནས་ང་ཚོས་ད་ཚན་རིག་ལབ་དེ་གོ་བརྟག་དཔྱད་ཟེར་དེ་གལ་ཆེན་པོ་རེད་ཞུ་བ་ཡིན་ར། ད་ང་ཚོ་བརྟག་དཔྱད་ཟེར་གལ་ཆེན་པོ་ཡིན་པ་ཡིན་ན་ད་ང་ཚོ་ཡང་བརྟག་དཔྱད་བྱེད་སའི་ཡུལ་དེ་ཡང་ང་ཚོ་གི་སོ་སོའི་སྟངས་འཛིན་འོག་ལ་ཡོད་རྒྱུ་ཅིག་དགོས་ཀྱི་རེད། ཚན་རིག་གི་བརྟག་དཔྱད་དེ་ངེས་པར་དུ་བྱེད་པ་པོའི་སྟངས་འཛིན་འོག་ཡོད་པ་དང་། ད་སྟངས་འཛིན་འོག་ལ་མེད་ན་ང་ཚོ་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་བརྟག་དཔྱད་དེ་བསྐྱར་ཟློས་བྱེད་རུང་བ་དང་བསྐྱར་ཟློས་ཡང་ཟློས་བྱེད་ཐུབ་པ་ཅིག་དགོས་ཀྱི་རེད། དེ་བཞིན་དུ་མི་མང་གིས་ཤེས་རྟོགས་ཐུབ་པའམ་ཡུལ་དངོས་སུ་ཡོད་པ་ཞིག་དགོས། ད་སྟངས་འཛིན་འོག་ལ་ཡོད་ན་ཡོད་པ་ལབ་ན་རེད། ཡུལ་དངོས་སུ་ཡོད་པ་ལབ་དུས་ཙམ་པ་ལ་ད་མི་ཚང་མ་གིས་བརྟག་དཔྱད་བྱེད་ཐུབ་ཡ་ཅིག་མ་གཏོགས་ང་ཚོས་ཅིག་དཔེར་ན་སྒྲུང་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན། ད་ང་ཚོ་སྔོན་མ་གི་ཅིག་ལྷ་སྒྲུང་འདྲ་བོ་ཡིན་པ་ཡིན་ན་དེ་བཤད་བསྡད་ཡ་མ་གཏོགས་ང་ཚོ་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་བཟོ་ནོ་ཅིག་རེད། དེ་ནས་ད་འོས་ཆོས་ཚང་བའི་བརྟག་དཔྱད་མཁན་སུས་ཀྱང་བརྟག་དཔྱད་དེ་བསྐྱར་ཟློས་ཡང་ཟློས་བྱེད་ཐུབ་པ་དང་རྩིས་ཐོ་རྣམས་དཔྱད་ཞིབ་ཆེད་གཞན་ལ་སྟོན་རྒྱུ་ཡོད་པ་ཞིག་དགོས། འོ་དེ་ནས་སོ་སོ་གི་བརྟག་དཔྱད་བྱེད་ཡ་དེའང་ང་ཚོས་ད་ཁ་ནས་བཤད་པ་ཙམ་མ་ཡིན་པ་དེའང་ཐོའི་སྒང་ལ་ཕར་བཀོད་ནས། འོ་རྩིས་ཐོའམ་གྲངས་ཐོའི་སྒང་ལ་བཀོད་ནས་དེ་ནས་མི་ཚང་མ་གིས་ལྟ་ཐུབ་ཡ། འོ་དེ་འདྲ་ཅིག་བྱེད་དགོས་རེད། དེ་ནས་ད་ང་ཚོ་གི་ད་ཚན་རིག་གི་བརྟག་དཔྱད་ཟེར་དེ་ད་སོ་སོ་བརྟག་དཔྱད་བྱེད་མཁན་ཁོ་རང་གི་ད་མོས་པ་ཡིན་ན་རེད། ཁོ་རང་གི་ལྟ་གྲུབ་ཡིན་ན་རེད། ཁོ་རང་གི་ཆོས་ལུགས་དེ་གི་ཤུགས་རྐྱེན་མ་ཐེབས་པ་ཅིག་ངེས་པར་དུ་དགོས་ཀྱི་རེད། དཔེར་ན་མདོར་ན་ཚོར་བ་དང་ལྡན་པའི་ཚན་རིག་གམ་ཚན་རིག་གི་ནང་དུ་ཚོར་བའི་བཙན་འཛུལ་བྱས་ཚེ་རང་སྒེར་གྱི་མོས་པ་དང་ལྟ་གྲུབ། ཆོས་ལུགས་སོགས་ཀྱི་ཡིད་ཆེས་ལ་མ་ལྟོས་པར་རང་བྱུང་གི་ཁྲིམས་ལུགས་གཏན་འབེབས་བྱེད་པའི་ཚན་རིག་གི་དམིགས་ཡུལ་ལ་འགོག་རྐྱེན་ཡོང་སྲིད་པས་དེ་དག་འགོག་ཐབས་བྱེད་ཀྱི་ཡོད། འོ་ད་ཚན་རིག་གི་ནང་ལ་ད་གིན་གོང་ནས་ཞུས་པ་ནང་བཞིན་བརྟག་དཔྱད་ཟེར་དེ་ད་མཐའ་མའི་དངོས་པོ་ག་རེ་ཅིག་བརྟག་དཔྱད་བྱས་པ་ཡིན་ན་མཐའ་མའི་གཏན་འབེབས་བྱེད་མཁན་དེ་ད་གཙོ་བོ་བརྟག་དཔྱད་རེད་ལབ་ར། བརྟག་དཔྱད་ཟེར་དེ་ཁྲིམས་དཔོན་ལྟ་བུ་རེད་ལབ་བཞག་ར། ཡིན་ནའང་དེ་ལྟ་བུའི་བརྟག་དཔྱད་དེ་ཡང་བརྟག་དཔྱད་བྱེད་མཁན་ཁོ་རང་གི་ད་མོས་པ་ཡིན་ན་རེད། ལྟ་གྲུབ་ཡིན་ན་རེད། ཆོས་ལུགས་དེ་གི་ཤུགས་རྐྱེན་མ་ཐེབས་པ་ཅིག་ངེས་པར་དུ་དགོས་ཀྱི་རེད། འོ་དེ་ད་རྡོག་རྡོག་དེ་བརྟག་དཔྱད་ཟེར་དེ་ཚན་རིག་གི་བརྟག་དཔྱད་ཟེར་དེ་གཙོ་བོ་ཡུལ་དངོས་པོ་ཁོ་རང་ངོས་ནས་ག་རེ་ཡོད་པ་དེ་ལ་གཞིར་བཞག་ནས་བཞག་ཡ་མ་གཏོགས། བརྟག་དཔྱད་བྱེད་མཁན་གྱི་གང་ཟག་དེ་གིས་ད་སོ་སོའི་ལྟ་གྲུབ་དང་སོ་སོ་གི་བསམ་ཚུལ་གྱིས་དེ་ལ་ཤུགས་རྐྱེན་ད་མ་ཐེབས་པ་ཅིག་དགོས་ཀྱི་རེད། དཔེར་ན་ད་བརྟག་དཔྱད་བྱེད་མཁན་དེ་གི་ཁོ་རང་གི་ད་བསམ་ཚུལ་དང་ཁོ་རང་གི་ལྟ་གྲུབ་ཁོ་རང་གི་ཆོས་ལུགས་སོགས་ཀྱིས་དེ་ལ་ཤུགས་རྐྱེན་ཐེབས་པ་ཡིན་ན་ད་དེ་ཚན་རིག་གི་བརྟག་དཔྱད་ཚད་ལྡན་ཅིག་ཆགས་ཡོད་མ་རེད་ཟེར་གོ་རེད། འོ་ད་ཅི་དུས་ཚབ་ད་མདོར་ན་བསྡུས་ན་ཚན་རིག་ཟེར་དེ་གཙོ་བོ་བརྟག་དཔྱད་རང་གི་སྒོ་ནས་བཞག་དགོས་པ་དེ་གལ་ཆེན་པོ་རེད་ཟེར་གོ་ཡོད་རེད། ད་ནི་ད་གོང་ནས་ང་ཚོས་ད་མང་པོ་ཞུས་རེད། ད་ཚན་རིག་ལ་ད་བརྟག་དཔྱད་ཟེར་ཚན་རིག་སྡེ་ཚན་ནང་གལ་ཆེན་པོ་རེད་ལབ་ར་རེད། ད་ཚན་རིག་གི་བརྟག་དཔྱད་ཟེར་དེ་ཐབས་ལམ་མ་སོང་ན་ག་ཚད་རེད་ག་ཚད་ཅིག་ཡོད་རེད་ཞུ་བ་ཡིན་ན། འདི་ལ་ད་གཙོ་བོ་ངས་དཔེ་མཚོན་དྲུག་བཞག་བཞག་ཡོད་ར། ད་ལྟ་འདི་སྒང་ནས་ཚན་རིག་གི་བརྟག་དཔྱད་ཐབས་ལམ་ཟེར་དེ་དབྱིན་ཇིའི་ནང་ལ་scientific method ཟེར་ལབ་ཡོད་དོ། ད་scientific ལབ་དུས་ཚང་མ་ཚན་རིག་སྤྱིའི་ལབ་ཡ་ནང་བཞིན་རེད། method ལབ་དུས་ཚང་མ་ལ་ད་ཐབས་ལམ་ལབ་གི་ཡོད་ར། འོ་དེ་ལ་ད་གཙོ་བོ་ཡོངས་གྲགས་ལ་ང་ཚོ་ཐབས་ལམ་གཙོ་བོ་དྲུག་ནང་བཞིན་ལ་བཞག་གི་འདུག་ར། དང་པོ་དེ་ལ་ང་རྟོག་ཞིབ་ཟེར་གི་འདུག་རྟོག་ཞིབ་ཟེར་དེ་དབྱིན་ཇིའི་ནང་ནས་observation ཟེར་དེ་རེད། དེ་ནས་གཉིས་པ་དེ་ལ་དྲི་བ་ར། ད་ང་ཚོ་དྲི་བ་ལབ་དེ་རེད། གསུམ་པ་དེ་ཚོད་བཞག་ཅིག་དེ་ནས་དབྱིན་ཇིའི་ནང་ནས་ད་ལྟ་hypothesis ལབ་དེ་རེད། དེ་ནས་བཞི་པ་དེ་ལ་བརྟག་དཔྱད་དངོས་དེ་རེད། ད་དེ་ལ་དབྱིན་ཇིའི་ནང་ནས་experiment ལབ་དེ་ར། དེ་ནས་གྲངས་ཐོ་བསྡུ་བ་ལབ་དེ་དབྱིན་ཇིའི་ནང་ནས་data collection ལབ་དེ་ཅིག་དེ་ནས་མཐའ་མ་དེ་མཇུག་བསྡོམས་བཞག་དགོས་པ་དེ་རེད། དཔེར་ན་ད་འདི་ལ་ངས་པར་ནང་བཞག་ཡོད་ར། འདི་སྒང་ལ་གཟིགས་ཡོད་ན་རྣམ་པ་ཚོས། དང་པོ་ང་ཚོས་ད་རྟོག་ཞིབ་ཅིག་སྦྱོང་དགོས་རེད། ཚན་རིག་གི་ད་ཚན་རིག་པ་ཅིག་ཡིན་པ་ཡིན་ན་དང་པོ་སོ་སོ་གི་རྟོག་ཞིབ་ལབ་དུས་ཚང་མ་ལ་སོ་སོ་གི་མིག་གིས་མཐོང་ཡིན་ན་རེད། ཨམ་ཅོག་གིས་གོ་ཡིན་པ་ཡིན་ན་རེད། འོ་དེ་ལྟ་བུའི་ད་མ་འདྲ་བ་ཅིག་སོ་སོ་གི་ངོས་ནས་དོ་སྣང་སྦྱོང་དགོས་པ་དེ་ད་དང་པོ་དེ་ཆགས་འདུག་ར། དེ་ནས་དེའི་རྗེས་ལ་ད་སོ་སོ་གི་དོ་སྣང་སྦྱོང་རྒྱུ་དེ་ལ་སོ་སོ་གི་ད་དྲི་བ་ནང་བཞིན་བཀོད་དགོས་རེད། སོ་སོ་གི་ད་ཅིག་མ་འདྲ་ཅིག་དཔེར་ན་ཅིག་མིག་གིས་ཡ་མཚན་པ་ནང་བཞིན་མཐོང་ཡིན་ན་ཡང་ཨམ་ཅོག་གིས་ཡང་སྔར་དང་མ་འདྲ་དེ་འདྲ་གོ་བ་ཡིན་ན་དེ་ག་རེ་ཡིན་ན་ཟེར་དེ་ལ་སོ་སོ་གི་ད་དྲི་བ་བཟོ་དགོས་རེད། དྲི་བ་བཟོས་ནས་སོ་སོ་གི་དེ་ལ་ད་དོགས་པ་ནང་མ་དོགས་འདྲི་ནང་བཞིན་བྱེད་དགོས་ར། ད་ནི་དྲི་བ་བཟོ་བ་དེ་ལ་དཔག་པའི་སོ་སོ་གི་ད་ཚོད་བཞག་བྱེད་དགོས་རེད། hypothesis ལབ་དུས་ཚང་མ་ལ་ཚོད་བཞག་ལབ་ཡ་དེ་རེད། ཚོད་བཞག་ལ་ག་རེ་རེད་ལབ་ན་ངས་གོང་ནས་ད་ལྟ་སོ་སོ་གི་རྟོག་ཞིབ་ཅིག་བྱུང་ར། རྟོག་ཞིབ་དེ་ལ་སོ་སོའི་དྲི་བ་ཅིག་བཟོས་ར། འོ་ད་ལྟ་དེ་ཡོང་དགོས་པའི་རྒྱུ་མཚན་འདི་འདྲ་ཅིག་ཡིན་ས་རེད་ཟེར། དཔེར་ན། འོ་དེ་རྒྱུ་མཚན་འདི་ལ་ཐུག་ནས་ཡོང་དགོས་ས་རེད་ཟེར། དེ་འདྲ་གི་སོ་སོ་གི་ད་ཚོད་བཞག་ཟེར་ཅིག་བྱེད་དགོས་ཀྱི་ཡོད་རེད། ད་ནི་ཚོད་བཞག་བྱེད་ཡ་ཟེར་དེ་འགྲིག་མ་འགྲིག་ཟེར་དེ་ད་གཞི་ནས་ང་བརྟག་དཔྱད་དངོས་ལ་འཇུག་དགོས་རེད། ད་བརྟག་དཔྱད་དངོས་ལ་དབྱིན་ཇིའི་ནང་ནས་ད་ནི་འདི་experiment ལབ་དེ་ར། ད་བོད་སྐད་ནང་ལ་ད་ནི་བརྟག་དཔྱད་ཟེར་དེ་རེད་ར། ད་དེ་ལ་སོ་སོ་གི་སྒང་གི་སོ་སོ་ཚོད་བཞག་བྱེད་རྒྱུ་དེ་ལ་ད་བརྟག་དཔྱད་ད་སོ་སོའི་བརྟག་དཔྱད་ཀྱི་སྒང་ནས་ད་བརྟག་དཔྱད་དེ་ནང་ལ་སོ་སོ་ལ་མཉམ་ཞུགས་བྱེད་མཁན་ཡིན་ན་རེད། བརྟག་དཔྱད་ཀྱི་ཆ་རྐྱེན་དེ་ཚང་མ་སོ་སོ་གི་ད་གྲ་སྒྲིག་བྱས་ནས་དེ་བརྟག་དཔྱད་དངོས་ལ་བྱེད་དགོས་ཀྱི་ཡོད་ར། ད་ནི་དེ་རྗེས་ལ་སོ་སོ་གི་ད་བརྟག་དཔྱད་ཀྱི་ཚར་རྒྱུ་དེ་ལ་ད་གྲངས་ཐོ་བསྡུ་བ་ལབ་དེ་ར། ད་གོང་གི་བརྟག་དཔྱད་ཀྱི་རྒྱུ་དེ་བརྒྱུད་རིམ་ཁྱོད་རང་གི་བརྟག་དཔྱད་ག་འདྲས་ག་འདྲས་ཀྱི་བརྟག་དཔྱད་ཀྱི་ཅ་ལག་མ་སོང་ན་ག་རེ་ག་རེ་ཡོད་དེ་ཚང་མ་སོ་སོ་རེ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 ་ད་ཡིག་ཐོག་ལ་ཕབ་ནས་ད་དཔེ་གྲངས་ཐོ་མ་སོང་ན་རྩིས་ཐོ་མ་སོང་ན་དེ་བསྡུ་དགོས་ཡོད་རེད། དེ་ལ་ད་ང་གྲངས་ཐོ་བསྡུ་བ་ལབ་དེ་ར། ད་ནི་དེ་ཚང་མ་བྱས་ནས་དེ་མཐའ་མ་ད་ལ་སོ་སོ་གི་བརྟག་དཔྱད་དེ་ཚང་མ་མཐའ་སྡོམ་རྒྱག་དགོས་རེད། ད་ངས་ད་ལྟ་བརྟག་དཔྱད་གོང་རྟོག་ཞིབ་འདི་འདྲ་བྱུང་སོང་། དེ་ལ་དྲི་བ་འདི་འདྲ་ཅིག་བཟོས་ཡོད། ད་ནི་ཚོད་བཞག་འདི་འདྲ་ཅིག་དེ་བརྟག་དཔྱད་འདི་འདྲ་ཅིག་ཡིན། ད་ནི་དེ་ལྟ་བུའི་ཚང་མ་མཐའ་མ་མཐའ་མ་དེ་ལ་ད་མཐའ་སྡོམ་རྒྱག་དགོས་ར། དེ་ལྟ་བུའི་ད་སོ་སོ་གི་ད་དངོས་པོ་གཅིག་གི་སྒང་ལ་བརྟག་དཔྱད་བྱས་ནས་དེ་འདྲ་བྱས་ནས་ད་བརྟག་དཔྱད་དེ་ཡང་ཚར་གཅིག་མ་ཡིན་པ་ཚར་མང་པོ་ཅིག་བྱས། ད་ནི་སོ་སོའི་བརྟག་དཔྱད་བྱས་ཏེ་སོ་སོའི་གྲངས་ཐོ་དེ་དཔེར་ན་ད་ང་ཚོ་དྲ་རྒྱ་འདྲ་བོ་སྒང་ལ་བཞག་བཞག་པ་ཡིན་ན་དེ་ཚན་རིག་པ་གཞན་པ་མང་པོ་གིས་མཐོང་གི་ར། ད་ནི་ཁོ་ཚོ་གིས་ཁྱོའི་བརྟག་དཔྱད་བྱེད་སྟངས་ཀྱི་རིམ་པ་ཇི་མ་ཇི་བཞིན་བྱས་པ་ཡིན་ན་ད་ནི་ཁོ་ཚོ་ལ་ད་འགྲིམ་འགྲུལ་གཅིག་པ་ཡོང་ན་ད་གང་ལྟར་ཚང་མ་གིས་བརྟག་དཔྱད་བྱེད་ཆོག་གི་ཡོད་ར། འོ་དེ་སྤྱིར་བཏང་གི་ད་ཚན་རིག་གི་ཐབས་ལམ་ལ་ལྟ་ནས་ད་ཚན་རིག་གི་བརྟག་དཔྱད་བྱེད་སྟངས་ནང་ད་མདོར་བསྡུས་ནང་ཞུས་ན་དེ་འདྲ་ཅིག་རེད། ད་ནི་ད་ཚན་རིག་གི་གཞི་རྩའི་དབྱེ་བ་ཟེར་གི་འདུག་ད་སྤྱིར་བཏང་གི་འདི་གི་ཚན་རིག་གི་གཞི་རྩའི་དབྱེ་བ་ལ་ཟེར་དེ་ངས་སྤྱིར་བཏང་གི་བགོ་ཐབས་དབང་དུ་བྱས་ནས་ད་ཚན་རིག་གི་དབྱེ་བ་ནང་ད་གཙོ་བོ་སྒང་ལ་བཞག་ཡིན་རོ། འོ་དེ་ལ་ད་བགོ་ཐབས་དབང་དུ་བྱས་ན་ད་ཚན་རིག་ལ་དབྱེ་བ་མ་སོང་ན་ག་ཚད་ཅིག་བཞག་གི་རེད་ལབ་ཡིན་ན་དེ་ལ་ང་ཚོས་ད་རང་བྱུང་ཚན་རིག་དང་སྤྱི་ཚོགས་ཚན་རིག་ལབ་གི་འདུག་ད་རང་བྱུང་ཚན་རིག་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་natural science ལབ་གི་འདུག་ད་ནི་སྤྱི་ཚོགས་ལབ་དུས་ཙམ་པ་ལ་social science ད། འོ་དེ་ལྟ་བུའི་ད་རང་བྱུང་ཚན་རིག་དང་སྤྱི་ཚོགས་ཚན་རིག་གཉིས་སྒང་ལ་ད་བཞག་ན་འགྲིག་གི་རེད། ད་འདི་ན་ད་རང་བྱུང་ཚན་རིག་ལབ་དུས་ཙམ་པ་ལ་ཁོ་དོན་དག་ནང་མ་སོང་ན་བསྡུས་བསྡུས་ནང་ག་རེ་རེད་ཞུ་བ་ཡིན་ན། རྟོག་ཞིབ་དང་དངོས་མྱོང་དཔང་རྟགས་ལ་གཞི་བཅོལ་ཏེ་སྔོན་དཔག་དང་འགྲེལ་བཤད་ཀྱི་ལམ་ནས་དངོས་པོའི་གཤིས་ལུགས་རྟོགས་པར་བྱེད་པའི་རིག་པ་ཞིག་ལ་རང་བྱུང་ཚན་རིག་ཟེར། ད་གོང་ནས་འགྲོ་སོང་ང་། ད་ཚན་རིག་ནང་ལ་གཙོ་བོ་ང་རྟོག་ཞིབ་ཟེར་གལ་ཆེན་པོ་རེད། ད་ནི་རྟོག་ཞིབ་བྱས་པའི་རྗེས་ལ་ད་དངོས་མྱོང་གི་ད་སོ་སོ་གི་ད་བརྟག་དཔྱད་ཀྱི་ད་དཔང་རྟགས་ཅིག་ལ་བརྟེན་ནས་སོ་སོ་ཚོད་བཞག་དེ་ལ་ད་ཁུངས་སྐྱེལ་བྱེད་དགོས་གོ་ར། ད་ནི་ད་སྔོན་དཔག་དང་འགྲེལ་བཤད་ཀྱི་ལམ་ནས་དངོས་པོའི་གཤིས་ལུགས་རྟོགས་པར་བྱེད་པའི་རིག་པ་ཞིག་ད་གཙོ་བོ་རྡོག་རྡོག་དེ་བརྟག་དཔྱད་ལམ་ནས་ད་རང་བྱུང་ཚན་རིག་ལ་གཙོ་བོ་ད་བརྟག་དཔྱད་རང་གི་སྒོ་ནས་ཞིབ་འཇུག་བྱས་ནས་མཐའ་མའི་གཏན་འབེབས་བྱེད་དགོས་པ་དེ་འདྲ་ཅིག་ལ་ད་ང་ཚོས་ད་རང་བྱུང་ཚན་རིག་ད་སྤྱིར་བཏང་འོ་དེ་འདྲ་ལབ་ཀྱི་ཡོད་རེད། ད་ནི་ད་སྤྱི་ཚོགས་ཚན་རིག་ལབ་ཡ་དེ་ད་སྤྱི་ཚོགས་ཚན་རིག་ལབ་དུས་ཙམ་པ་ལ་སྤྱིར་བཏང་ང་ཚོས་ད་འགྲོ་བ་མིས་མཚོན་པའི་སྤྱི་ཚོགས་ཀྱི་ཚོགས་སྡེ་ཆེན་པོ་གི་འོ་དེའི་ནང་ལ་ང་ཚོ་གི་ད་སྤྱི་ཚོགས་དེ་གི་ཁོ་རང་གི་ད་རིག་གཞུང་ཡིན་པ་ཡིན་ན་རེད། སྤྱི་ཚོགས་དེ་གི་ འོ་ད་དགོས་མཁོ་ལ་སོགས་པའི་ཆེད་དུ་ད་ང་ཚོ་གི་ཡང་སོ་སོ་ལ་ད་ག་རེ་ག་རེ་དགོས་ཀྱི་ཡོད་མེད་དེའི་སྐོར་ལ་ཉམས་ཞིབ་བྱས་དེ་རེད། དཔེ་ཆ་བཞག་འདི་ལ་འདི་ལབ་འདུག་ཚོགས་སྡེ་ཞིག་དང་དེར་གནས་པའི་སྒེར་པ་སོ་སོའི་བར་གྱི་འབྲེལ་བར་གཞི་བཅོལ་ཏེ་ཤེས་ཡོན་གྱི་བསླབ་གཞི་སྡེ་ཚན་རྒྱ་ཆེན་པོ་ཞིག་ལ་སྤྱི་ཚོགས་ཚན་རིག་ཟེར། ད་གཙོ་བོ་སྤྱི་ཚོགས་ཤིག་གནས་ཡ་ལ་དེའི་ནང་ད་ཆ་རྐྱེན་གཙོ་བོ་མ་སོང་ག་རེ་ག་རེ་དགོས་ཀྱི་ཡོད་མེད། འོ་དེ་འདྲ་དེ་ཡང་ང་ཚོ་གི་སྤྱིར་བཏང་གི་ད་ཚན་རིག་གི་ད་ག་རེ་ལབ་དགོས། ཐབས་ལམ་སྒོ་ནས་ད་བརྟག་དཔྱད་ཞིབ་འཇུག་བྱས་དེ་འདྲ་ཅིག་ལ་ང་ཚོ་ད་སྤྱི་ཚོགས་ཚན་རིག་ལབ་ཀྱི་ཡོད་རེད་རོ། ད་ནི་ད་གོང་ནས་ཞུས་པ་ནང་བཞིན་ད་ཚན་རིག་གི་དབྱེ་བ་དེ་ལ་ང་ཚོ་བགོ་ཐུབ་དབང་དུ་བྱས་ན་རང་བྱུང་ཚན་རིག་དང་སྤྱི་ཚོགས་ཚན་རིག་གཉིས་ལ་ཕྱེ་ར། དེ་ད་རང་བྱུང་ཚན་རིག་ལ་དེ་ལ་ཡང་སྤྱིར་བཏང་གི་ད་དཔེ་མང་པོ་ཡོད་རེད། ད་ཚན་རིག་གི་ག་རེ་ལབ་དགོས་དབྱེ་ནང་མ་ཡན་ལག་མ་སོང་ན་ད་སློབ་སྦྱོང་བྱེད་སའི་ཡུལ་དེ་གོང་ནས་ཧ་ཅང་མང་པོ་ཡོད་རེད། ད་གོང་ནས་ཞུས་པ་ནང་བཞིན་སྤྱིར་བཏང་ཚན་རིག་ལབ་ཙམ་པ་ལ་ཁོ་ཚན་པ་ཚན་པ་ནང་བརྟག་དཔྱད་བྱེད་སའི་སློབ་སྦྱོང་བྱེད་སའི་ཡུལ་དེ་ཚན་པ་ཚན་པ་ལ་ཕར་བགོ་བཤའ་བརྒྱབ་ནས་བཞག་ཡོད་དུས་ཙམ་པ་ལ་ཚན་རིག་ནང་འོ་ཅིག་ར། ད་ང་ཚོ་གི་ཚན་རིག་ལབ་དེ་སྒྲ་བཤད་ནང་བཞག་ཡིན་ན། དེ་ནི་ད་དེ་ལ་སྤྱིར་བཏང་ཡན་ལག་མང་པོ་ཡོད་རེད། ད་དེའི་ནང་ནས་གཙོ་བོ་ཁ་ཤས་འདི་ལ་དཔེ་མཚོན་ཞུ་གི་ཡིན་ར། ད་སྤྱིར་བཏང་ཚན་རིག་གི་སྡེ་ཚན་ནང་ལ་གཙོ་བོ་གཅིག་ག་རེ་ཡོད་རེད་ལབ་ན་ནང་སྲིད་རིག་པ་ལབ་གི་འདུག་ནང་སྲིད་རིག་པ་དེ་ལ་དབྱིན་ཇིའི་ནང་ཞུས་ན་ཁོ་སི་མོ་ལོ་ཇི། ད་དེ་ག་རེ་རེད་ལབ་གི་ཡོད་ལབ་ཙམ་པ་ལ་ང་ཚོའི་འཇིག་རྟེན་ཁམས་སྤྱི་ཡོངས། འཇིག་རྟེན་ཁམས་སྤྱི་ཡོངས་ཀྱི་ད་ཐོག་མའི་འབྱུང་སྟངས། དེ་ད་ལྟ་འཇིག་རྟེན་ཁམས་འཕེལ་འགྱུར་ག་རེ་འགྲོ་གི་ཡོད་མེད། ད་ནི་འཇིག་རྟེན་ཁམས་ཀྱི་འོ་དེ་ལྟ་བུའི་ད་འཇིག་རྟེན་ཁམས་ཀྱི་སྒང་ལ་འཇིག་རྟེན་ཁམས་སྤྱི་ཡོངས་ལ་ང་ཚོས་ཉམས་ཞིབ་དང་སློབ་སྦྱོང་བྱས། འདིའི་ནང་ལ་དཔེར་ན་ང་ཚོ་འཇིག་རྟེན་ཁམས་དང་པོ་གང་ནས་བྱུང་རེད་ཟེར་ཡ་ན་ད་ཚན་རིག་སྒང་ནས་ཞུས་ཡ་ན་དང་པོ་ང་ཚོ་དགུ་གཏོར་ཆེན་མོ་ནས་བྱུང་རེད་ཟེར་གི་ཡོད་ར། དེ་ནི་ད་ལྟ་འཇིག་རྟེན་ཁམས་མུ་མཐུད་ནས་རྒྱ་སྐྱེད་བསྡད་ཡོད་རེད་ལབ་གི་ཡོད་ར། ད་ག་ནང་བཞིན་ང་ཚོས་ད་དགུ་ཚིགས་མང་པོ་ཞེ་པོ་ཅིག་ཡོང་གི་ར་འཇིག་རྟེན་ཁམས་ནང་ལ། འོ་དེ་ལྟ་བུའི་སྐོར་ལ་ད་ཉམས་ཞིབ་དང་སློབ་སྦྱོང་བྱས་དེ་ལ་ང་ཚོས་ད་ནང་སྲིད་རིག་པ་ལབ་གི་ཡོད་རེད། དབྱིན་ཇིའི་ནང་ནས་ཁོ་སི་མོ་ལོ་ཇི་ལབ་དེ་ཅིག་ར། ད་ནི་དེ་རྗེས་ལ་ང་ཚོས་ད་སྐར་དཔྱད་རིག་པ་ལབ་གི་འདུག་སྐར་དཔྱད་རིག་པ་ལབ་ཡ་དེ་དབྱིན་ཇིའི་ནང་ནས་ད་ནི་ཨ་སི་ཊོ་ནོ་མི་ལབ་གི་འདུག་སྐར་དཔྱད་རིག་པ་ལབ་དུས་ཙམ་པ་ལ་འཇིག་རྟེན་ནང་སྲིད་རིག་པ་གི་ཡང་ནང་གི་སྡེ་ཚན་ནང་ཆགས་ཀྱི་ཡོད་རེད། ནང་སྲིད་རིག་པ་ལབ་དུས་ཙམ་པ་ལ་གོང་ནས་ཞུས་ཡ་ནང་འཇིག་རྟེན་སྤྱི་ཡོངས་ལ་ད་ཉམས་ཞིབ་བྱས་དེ་ར། སྐར་དཔྱད་རིག་པ་ལབ་དུས་ཙམ་པ་ལ་ད་འཇིག་རྟེན་འདིའི་ནང་ཡང་བྱེ་བྲག་ང་ཚོ་གཟའ་དང་སྐར་མ་སྒང་ལ་ད་ང་ཚོས་ཉམས་ཞིབ་དང་སློབ་སྦྱོང་བྱས་དེ་འདྲ་ཅིག་ལ་སྐར་དཔྱད་རིག་པ་ལབ་ཀྱི་ཡོད་རེད། དེ་ནས་དེ་རྗེས་ལ་ང་ཚོས་ས་ཁམས་རིག་པ་ར། ས་ཁམས་རིག་པ་ལབ་དུས་ཙམ་པ་ལ་དཔེར་ན་ད་དེང་སང་ཡིན་ན་ང་ཚོ་ས་ཡི་གོ་ལ་དེ་གི་ད་གྲུབ་སྟངས། ས་ཡི་གོ་ལ་ཁོ་རང་ནང་ལོགས་ལ་ག་རེ་ག་རེ་ཡོད་མེད། ད་ས་ཡི་གོ་ལ་སྒང་ལ་ད་ནང་གི་ས་གྲུབ་སྟངས་དང་དེ་ཚོ་ད་ག་འདྲ་ཡོད་མེད་དེ་ལ་ད་ང་ཚོས་ས་ཁམས་རིག་པ་ལབ་ཀྱི་ཡོད་རེད། དབྱིན་ཇིའི་ནང་ནས་དེ་ལ་འདི་ཇི་ཨོ་ལོ་ཇི་ལབ་གི། ད་ཇི་ཨོ་ལབ་ན་ས་ལབ་གི་རེད། དེ་ད་ལོ་ཇི་ལབ་དུས་ཙམ་པ་ལ་ང་ཚོ་རིག་པ་ནང་ཅིག་ལབ་ཀྱི་ཡོད་རེད། རིག་གཞུང་ནང་ཅིག་ལ་ལོ་ཇི་ལབ་གི་འདུག་འོ་ས་ཁམས་རིག་པ་ཅིག་ད་ནི་དེ་རྗེས་ལ་ད་དངོས་ཁམས་རིག་པ་ར། དངོས་ཁམས་རིག་པ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ཕི་སིག་སི་ལབ་གི་འདུག་ད་དངོས་ཁམས་རིག་པའི་ནང་ལ་གཙོ་བོ་ག་རེ་སྒང་ལ་ཉམས་ཞིབ་བྱེད་དགོས་རེད་ལབ་དུས་ཙམ་པ་ལ་གཙོ་བོ་ཤུགས་དང་ནུས་པ་དང་དེ་ཚོའི་སྐོར་ལ་གཙོ་བོ་ད་ང་ཚོས་སློབ་སྦྱོང་དང་ཉམས་ཞིབ་བྱེད་དགོས་ཡོད་རེད། ད་ནི་དེ་རྗེས་ལ་ད་འདི་རྫས་འགྱུར་རིག་པ་ལབ་ཡ་དེ་རེད། ད་འདི་ཚོ་ལ་ང་ཚོས་དངོས་ཁམས་རིག་པ་ལབ་ན་འགྲིག་གི་རེད། དངོས་ཁམས་ཚན་རིག་ལབ་ན་འགྲིག་གི་རེད། རྫས་འགྱུར་རིག་པ་ལབ་ན་འགྲིག་གི་རེད། རྫས་འགྱུར་ཚན་རིག་ལབ་ན་འགྲིག་གི་རེད། དེ་སོ་སོའི་གདམ་ག་རེད། ད་རྫས་འགྱུར་རིག་པ་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ཁེ་མི་སི་ཊི་རི་ལབ་གི་འདུག་ད་རྫས་འགྱུར་རིག་པ་ནང་ལ་ག་རེ་བྱེད་དགོས་རེད་ལབ་ཡིན་ན། ད་དཔེར་ན་རྡུལ་ཕྲན་ནང་དེ་འདྲ་དུ་མ་ཚོགས་པ་ལ་བརྟེན་རྫས་མང་པོ་མཉམ་དུ་ད་འདུས་སྦྱོར་བྱས་པ་ལ་བརྟེན་ནས་དེ་གི་ད་གྲུབ་འབྲས་མ་སོང་ན་དེ་ལ་ག་རེ་ག་རེ་བྱུང་གི་ཡོད་མེད། འོ་དེ་འདྲ་སྐོར་ལ་ཉམས་ཞིབ་དང་སློབ་སྦྱོང་བྱས་དེ་ལ་ང་ཚོས་ད་རྫས་འགྱུར་རིག་པ་ལབ་ཡོང་གི་ཡོད་རེད། ད་ནི་དེ་རྗེས་ལ་སྐྱེ་དངོས་རིག་པ་ར། སྐྱེ་དངོས་རིག་པ་ལ་དབྱིན་ཇིའི་ནང་ལ་བྷ་ཡོ་ལོ་ཇི་ལབ་གི་འདུག་ད་ནི་སྐྱེ་དངོས་རིག་པ་ལབ་དུས་ཙམ་པ་ལ་ད་ང་ཚོའི་སེམས་ཅན་དང་རྩི་ཤིང་ལ་སོགས་པ་དེ་གི་འཕེལ་འགྱུར་དང་དེ་ཚོའི་སྐོར་ལ་ད་ཉམས་ཞིབ་དང་སློབ་སྦྱོང་བྱས་དེ་ལ་སྐྱེ་དངོས་རིག་པ་ལབ་ཡོང་གི་ཡོད་རེད། ད་ནི་དེ་རྗེས་ལ་མི་རིགས་རིག་པ་ལབ་གི་འདུག་མི་རིགས་རིག་པ་ལབ་ཡ་དེ་དབྱིན་ཇིའི་ནང་ནས་ཨན་ཐོ་རོ་ཕོ་ལོ་ཇི་ལབ་གི་འདུག་ད་ནི་མི་རིགས་རིག་པ་ལབ་ན་ག་རེ་རེད་ལབ་གི་ཡོད་རེད་ལབ་ན། ད་སྤྱིར་བཏང་ང་ཚོ་འགྲོ་བ་མི་གི་ང་ཚོ་གི་འགྲོ་བ་མི་གི་སྤྱི་ཚོགས་ཀྱི་ད་ནི་ད་འགྲོ་བ་མི་གི་ད་ང་ཚོ་གི་རིག་གཞུང་དང་ད་ནི་དེ་ཚོའི་སྐོར་ལ། ད་དང་པོ་འགྲོ་བ་མིའི་འབྱུང་ཁུངས་དང་ད་ནི་རིག་གཞུང་དེ་ཚོ་འཕེལ་འགྱུར་དང་འབྱུང་ཁུངས་དང་འོ་དེ་ཚོའི་སྐོར་ལ་ད་འགྲོ་བ་མི་གི་གཤིས་སྤྱོད་དང་ད་ནི་ད་ལྟ་གི་དེ་ཚོའི་སྐོར་ལ་ཉམས་ཞིབ་དང་སློབ་སྦྱོང་བྱས་དེ་ལ་མི་རིགས་རིག་པ་ལབ་ཡོང་གི་ཡོད་རེད། སྤྱིར་བཏང་ད་ལྟ་རང་བྱུང་ཚན་རིག་གི་ཡན་ལག་མང་པོ་ཡོད་རེད་དེ། འདིའི་ནང་ནས་ངས་གཙོ་བོ་ནང་ཁ་ཤས་ཅིག་འདི་ལ་ད་དཔེ་མཚོན་ཞུ་བ་ཡིན། ད་ནི་ད་གོང་ནས་ཞུས་པ་ནང་བཞིན་ད་ཚན་རིག་གི་བགོ་ཐོབ་ཀྱི་དབང་དུ་བྱས་དབྱེ་བ་གཉིས་ཡོད་ར། རང་བྱུང་ཚན་རིག་དང་སྤྱི་ཚོགས་ཚན་རིག་ད་སྤྱི་ཚོགས་ཚན་རིག་ལ་ཡང་ནང་གསེས་ཀྱི་ཁོ་རང་ཡན་ལག་གཙོ་བོ་ནང་ཁ་ཤས་ཅིག་འདི་ལ་དཔེ་མཚོན་ཞུ་བ་ཡིན་ན། དང་པོ་དེ་ལ་ད་དཔལ་འབྱོར་རིག་པ་ལབ་ར། ད་གིན་གོང་ནས་ཞུས་ཡིན་པ། སྤྱི་ཚོགས་ཚན་རིག་ལབ་དུས་ཙམ་པ་ལ་ང་ཚོ་གི་འགྲོ་བ་མིའི་སྤྱི་ཚོགས་དེ་ལ་ཁོ་རང་གི་དགོས་མཁོ་མ་སོང་ན་སྐོང་བའི་ཆེད་དུ་ད་ང་ཚོ་ལ་འོ་འདིའི་སྐོར་ལ་ཉམས་ཞིབ་དང་སློབ་སྦྱོང་བྱས་དེ་རེད་བ། དཔེར་ན་ད་དཔལ་འབྱོར་རིག་པ། ད་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ཀྱི་ནུས་པ་ལ་དཔལ་འབྱོར་ལབ་ཡ་དེ་མེད་དུ་མི་རུང་བ་ཆགས་བསྡད་ཡོད་ར། དེ་ལྟར་དཔལ་འབྱོར་ལབ་ཡ་དེ་ཡང་དཔལ་འབྱོར་འཚོལ་སྒྲུབ་ཀྱི་སྟེང་དེ་སློབ་སྦྱོང་དང་དེ་ལ་ཡང་ཚན་རིག་གི་ཐབས་ལམ་རང་གི་སྒོ་ནས་བརྟག་དཔྱད་ཞིབ་འཇུག་བྱས་ཡོང་གི་ཡོད་ར། འོ་དེ་ལ་ད་ལྟ་དབྱིན་ཇིའི་ནང་ནས་ད་ལྟ་ཨི་ཁོ་ནོ་མིག་སི་ལབ་གི་འདུག་འོ་དེ་གཅིག་བྱས། ད་ནི་ད་ཡང་འགྲོ་བ་མིའི་སྤྱི་ཚོགས་ནུས་པ་ལ་ང་ཚོ་ལ་ཆབ་སྲིད་ཀྱི་དགོས་ར། དེ་ལ་ཆབ་སྲིད་རིག་པ། ཆབ་སྲིད་རིག་པ་དེ་ལ་དབྱིན་ཇིའི་ནང་ནས་ཕོ་ལི་ཊི་ཀལ་སའེན་སི་ལབ་གི་འདུག་འོ་དེ་གཅིག་བྱས། ད་ནི་དེ་རྗེས་ལ་མི་འབོར་གྲངས་བཤེར་ལབ། ད་ནི་མི་འབོར་གྲངས་བཤེར་ལབ་དེ་སྤྱིར་བཏང་གི་ཡང་ཚན་རིག་གི་ནང་འོ་ཅིག་ལ་བརྩི་གི་ཡོད་རེད་ར། ད་དེང་སང་ཡིན་ན་སྤྱིར་བཏང་མི་འབོར་གྲངས་བཤེར་ད་མི་ག་ཚོད་སྐྱེས་ཤག་མི་ག་ཚོད་ཤི་གི་འདུག་ཟེར་ནོ། ད་རྒྱལ་ཁབ་ཅིག་ལ་མི་གྲངས་ཀ་ག་ཚོད་ཡོད་རེད། ལོ་རེ་རེ་མི་ག་ཚོད་ཤི་གི་འདུག་མི་ག་ཚོད་སྐྱེ་གི་འདུག་ཟེར་ནོ། དེ་ཚོའི་སྐོར་ལ་ཉམས་ཞིབ་དང་སློབ་སྦྱོང་བྱས་དེ་རེད། དེ་ལ་དབྱིན་ཇིའི་ནང་ནས་ད་ལྟ་ཌི་མོ་གྷ་ར་ཕི་ལབ་གི་འདུག་འོ་དེ་ཡང་དེ་གཅིག་གཅིག་ད་ནི་ད་ལྟ་སེམས་ཁམས་རིག་པ་ར། ད་སྤྱིར་བཏང་འགྲོ་བ་མི་ཅིག་ད་ནི་ཡ་ལ་སྤྱིར་བཏང་སེམས་ཁམས་རིག་པ་དེ་གང་གི་གཉིས་ཀ་ལ་འགྲོ་གི་རེད། ད་ལྟ་འདི་སྤྱི་ཚོགས་ཚན་རིག་དང་རང་བྱུང་ཚན་རིག་གཉིས་ཀྱི་ནང་ལ་བཞག་ཆོག་གོ་ས་རེད། འོ་ད་ནི་སེམས་ཁམས་རིག་པ་ལ་དབྱིན་ཇིའི་ནང་ནས་ད་ལྟ་སའི་ཁོ་ལོ་ཇི་ལབ་གོ་རེད། འདི་ལ་དཔེ་ཆ་བཞག་ན་པི་འདི་ལ་སྒྲ་ཡོད་མ་རེད། སའི་ཁོ་ལོ་ཇི། འོ་སའི་ཁོ་ལོ་ཇི་ལབ་དུས་ཙམ་པ་ལ་སེམས་ཁམས་རིག་པ་ཅིག་རོ། འོ་ད་ནི་གནའ་རྫས་དཔྱད་ཞིབ་རིག་པ་ལབ་གི་འདུག་དབྱིན་ཇིའི་ནང་ནས་ད་ལྟ་ཨར་ཁེའོ་ལོ་ཇི་ལབ་ར། འོ་དེ་ད་ང་ཚོ་གི་གནའ་རྫས་དེ་ཚོ་ལ་དཔྱད་ཞིབ་བྱས་ནས་ད་དཔེར་ན་ཅ་ལག་དེ་ཚོ་ད་ག་ཚོད་ལོ་ག་ཚོད་འགྲོ་ཤག་ཟེར་ནོ་དེ་འདྲ་གི་ཡང་གནའ་གི་རྫས་དེ་ཚོ་ལ་ད་དཔྱད་ཞིབ་བྱས་ནས་བརྟག་དཔྱད་བྱས་ནས་དེ་འདྲ་སྦྱང་ཡ་ཅིག་ཡོད་ར། འོ་དེ་གཅིག་རེད། ད་ནི་ལོ་རྒྱུས་རིག་པ་རེད། ད་འགྲོ་བ་མི་གི་སྔ་མ་ནས་ད་གདོད་མ་ནས་ད་ལྟ་བར་དུ་ག་འདྲས་བྱུང་ཡོད་མེད་དེ་གི་ལོ་རྒྱུས་དེ་ལ་ཡང་ཉམས་ཞིབ་བྱེད་ཡ་དང་སློབ་སྦྱོང་བྱེད་ཚན་རིག་གི་ཐབས་ལམ་ཐོག་ནས་བྱེད་ཡ་ཅིག་ཡོད་ར། འོ་དེ་ཚོ་ལ་ད་ལྟ་ལོ་རྒྱུས་རིག་པ་དབྱིན་ཇིའི་ནང་ནས་ཧི་སི་ཊོ་རི་ལབ་ཡ་དེ་རེད། འོ་དེ་ནས་ད་ལྟ་སྐད་ཡིག་རིག་པ་ལབ། ད་ང་ཚོ་ཚང་མས་ད་མི་ཚང་མ་སྐད་ཡིག་ཤེས་དགོས་ར། སྐད་ཆ་ཤེས་དགོས་ར། འོ་དེ་ལ་ད་སྐད་ཡིག་རིག་པ་ལབ། དབྱིན་ཇིའི་ནང་ནས་ད་ལྟ་ལིང་གུ་ཨིས་ཊིག་ལབ་ཡ་དེ་རེད། འོ་ད་འདི་ཚོ་ད་སྤྱི་ཚོགས་ཚན་རིག་གི་ད་ཡན་ལག་གཙོ་བོ་ནང་མ་སོང་ན། འོ་ཁ་ཤས་ཅིག་ཞུས་ན་དེ་འདྲ་ཅིག་རེད། ད་ལྟ་གོང་ནས་ངས་མང་པོ་ཞིག་ཞུས་ར། ད་ལྟ་རང་བྱུང་ཚན་རིག་དེ་ལ་ཡང་ཡན་ལག་མ་སོང་ན་མང་པོ་ཞིག་ཞུས་རེད། དེ་ནས་ད་ལྟ་སྤྱི་ཚོགས་ཚན་རིག་དེ་ལ་ཡང་ཡན་ལག་མང་པོ་ཞིག་ཞུས་ར། ད་དེ་ཚོ་སྤྱིར་ད་རང་བྱུང་ཚན་རིག་གི་ཁྱབ་ཁོངས་སུ་གཏོགས་པའི་བརྗོད་གཞི། བསླབ་གཞིའི་བརྗོད་བྱ་མང་པོ་ཡོད་ན་ཡང་བསྡུས་ན་སྦྱོང་ཚན་ཆེན་པོ་གསུམ་གྱི་ནང་དུ་ཕལ་ཆེར་འདུ་ཐུབ་ལབ་ཡ་དེ། ད་ངས་འདི་ལ་ཕལ་ཆེར་ལབ་ཡོད་ར། ཕལ་ཆེར་ལབ་མ་ལབ་ན་ང་ཚོ་མ་སོང་ན་ཁྱབ་པ་ཡོད་མ་རེད། ཡང་མཐའ་གཅིག་ཏུ་ཁྱབ་པ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་གཙོ་བོ་དེ་ད་གཙོ་བོ་ང་ཚོ་གི་སློབ་སྦྱོང་གཙོ་བོ་ནང་ད་ལྟ་ཡོངས་གྲགས་ལ་ད་གཙོ་བོ་གསུམ་གྱི་ནང་ལ་བཞག་གི་རེད། གསུམ་དེ་ག་རེ་རེད། ག་རེ་ག་རེ་རེད་ལབ་ཡིན་ན་འདི་རེད། ད་དངོས་ཁམས་རིག་པ། རྫས་འགྱུར་རིག་པ། ད་ནི་སྐྱེ་དངོས་རིག་པ་ལབ་ཡ་དེ་ར། ད་ངས་གོང་ནས་ཞུས་པ་རེད། དངོས་ཁམས་རིག་པ་ལབ་ཙམ་པ་ལ་ཕི་སིག་སི་ཅིག་ད་ནི་རྫས་འགྱུར་རིག་པ་ལབ་ཙམ་པ་ལ་ཁེ་མི་སི་ཊི་རི། སྐྱེ་དངོས་རིག་པ་ལབ་ཙམ་པ་ལ་བ་ཡོ་ལོ་ཇི་ར། ད་འདི་གསུམ་གྱི་དོན་དག་བསྡུས་དུས་ན་འོག་ནས་ཅིག་ཡང་འགྲོ་གི་ཡིན་ར། ད་ནི་ང་ཚོ་ལ་ཡང་ཚན་རིག་སྦྱོང་ལ་གཙོ་བོ་ཅིག་ད་མེད་དུ་མི་རུང་བ་གཅིག་ཡོད་རེད། དེ་ག་རེ་རེད་ལབ་ན་ཨང་རྩིས་ར། ཨང་རྩིས་ནི་ཚན་རིག་གི་སྐད་ཡིག་ཡིན་ལབ་རེད་ད། ཨང་རྩིས་ཟེར་དེ་དབྱིན་ཇིའི་ནང་ད་མེ་ཐེ་མེ་ཊིག་སི་ལབ་གི་འདུག་འོ་དེ་ཨང་རྩིས་ལ་ང་ཚོ་ལ་སྤྱིར་བཏང་འགྲོ་བ་མི་གཅིག་གནས་ཡ་ལ་སྐད་དགོས་གི་ར། སྐད་མེད་ན་ང་ཚོ་གཅིག་གཅིག་ལ་ད་ར་འཕྲོད་གི་མ་ར། གཅིག་གཅིག་ལ་བརྡ་འཕྲོད་གི་མ་ར། དེ་ནང་བཞིན་ཚན་རིག་ནང་ལ་ད་ཨང་རྩིས་ཟེར་མེད་ན་ཡང་དཔེ་མི་སྲིད་པའི་ཁག་པོ་ཞིག་རེད། ལྷག་པར་དུ་དངོས་ཁམས་རིག་པ་དེ་འདྲ་ནང་ལ་ད་ཨང་རྩིས་མེད་ན་དཔེ་མི་སྲིད་པའི་དཀའ་ལས་ཁག་གི་ཡོད་ར། དེ་ད་རྫས་འགྱུར་ད་སྐྱེ་དངོས་ད་ཚང་མ་ནང་ལ་ཨང་རྩིས་གལ་ཆེན་པོ་རེད་དེ། ལྷག་པར་དུ་དངོས་ཁམས་རིག་པ་ནང་ལ་ད་ཨང་རྩིས་ཟེར་དེ་ད་མེད་དུ་མི་རུང་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨང་རྩིས་ནི་ད་ཚན་རིག་གི་སྐད་ཡིག་ཡིན་ལབ་དེ་འདྲ་ཅིག་རེད། ད་ནི་ད་ངས་གོང་ནས་ད་ཞུས་ར། སྤྱིར་བཏང་རང་བྱུང་ཚན་རིག་ལབ་ཡ་དེ་ད་སྤྱིར་བཏང་གི་ཡན་ལག་མ་སོང་ན་སྡེ་ཚན་མང་པོ་ཡོད་རེད། ཡིན་པ་ཡིན་ནའང་ཚུར་བསྡུས་ཡོད་ན་ང་ཚོས་ད་དངོས་ཁམས་ཚན་རིག་དངོས་ཁམས་རིག་པ་དང་ད་ནི་རྫས་འགྱུར་རིག་པ་དང་སྐྱེ་དངོས་རིག་པ་གསུམ་གྱི་ནང་ལ་ད་སྡོམ་ནང་བརྒྱབ་ན་འགྲིག་གི་རེད་ཟེར་གོང་ནས་ཞུས་ར། ད་ཚན་རིག་གི་སློབ་ཚན་གཙོ་བོ་ཁག་གི་སྤྱི་སྒྲོམ་ཟེར་ནོ་ད་དེ་གསུམ་གྱི་ནང་ལ་དངོས་ཁམས་རིག་པ་དང་ད་ནི་རྫས་འགྱུར་རིག་པ་དང་སྐྱེ་དངོས་རིག་པ་གསུམ་གྱི་ནང་སྡོམ་རྒྱག་སྟངས་ནང་དེ་ག་འདྲས་རེད་ག་འདྲས་རེད་ལབ་ཡིན་ན། འོ་དེ་ལ་ངས་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན་ར། དེ་བྱེད་ཡ་ལ་དང་པོ་དང་པོ་ང་ཚོས་ད་དངོས་གཟུགས་ཅིག་གྲུབ་པ་ལ་ད་ཐ་མ་ཐ་མ་དངོས་གཟུགས་ཅིག་གྲུབ་པ་གི་ཁོའི་མཐར་ཐུག་གི་ཆུང་ཤོས་ཆུང་ཤོས་ཅིག་ནས་འགོ་འཛུགས་ཀྱི་ཡིན་ར། སྤྱིར་བཏང་ང་ཚོ་ད་དངོས་གཟུགས་ཅིག་གྲུབ་པ་ལ་མཐར་ཐུག་ཆུང་ཤོས་ཆུང་ཤོས་དེ་ལ་ད་ཁོག་རྡུལ་ལབ་ཀྱི་ཡོད་ར། ཁོག་རྡུལ་ལབ་ཀྱི་དེ་འདྲ་ད་མང་པོ་ཅིག་ཡོང་གི་ར། དེ་ལྟ་བུའི་ད་ཁོག་རྡུལ་དེ་འདྲ་ཁ་ཤས་མཉམ་དུ་ཚོགས་པ་ལ་བརྟེན་ནས་ཕོ་རྡུལ་དང་བར་རྡུལ་ཟེར་གྲུབ་ཡོང་གི་རེད། ད་ཁོག་རྡུལ་ཁ་ཤས་འདུས་པ་ལ་བརྟེན་ནས་ཕོ་རྡུལ་གྲུབ་ཡོང་གི་རེད། ཁོག་རྡུལ་ཁ་ཤས་གྲུབ་པ་ལ་བརྟེན་ནས་བར་རྡུལ་གྲུབ་ཡོང་གི་རེད། འདི་ཚོ་ད་ཧ་ཅང་གི་རྡུལ་ཕྲན་ཁོ་རང་གི་རང་གི་ཁོག་པ་ལ་ཡོད་པའི་ཆ་ནས་ཁོག་རྡུལ་ལབ་ཀྱི་ཡོད་ར། ཧ་ཅང་ཕྲ་མོ་དེ་འདྲ་རེད། ད་འདི་ལྟ་བུའི་ད་རྡུལ་ཕྲན་ཁོག་རྡུལ་ད་ཁོག་རྡུལ་ནང་ཁོག་རྡུལ་དུ་མ་ཚོགས་པ་ལ་བརྟེན་ནས་ཕོ་རྡུལ་གྲུབ། དེ་ནས་བར་རྡུལ་གྲུབ། དེ་ནས་ཕོ་རྡུལ་དང་བར་རྡུལ་དེ་ཚོ་ད་སྐོར་ར་བརྒྱབ་བསྡད་ཡོད་ར། ཁོ་ཚོ་སྐོར་ར་བརྒྱབ་དེ་ལ་བརྟེན་ནས་ནུས་པ་ཅིག་ཡོང་གི་ར། དེ་ནས་ནུས་པ་དང་དེ་ལ་དཔག་པའི་ཤུགས་དང་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་ད། དེ་ཚོ་ལ་དཔག་པའི་ནུས་པ་དང་ཤུགས་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོང་གི་རེད། ད་དེ་ཚོའི་སྐོར་ལ་དེ་ལྟ་བུའི་ད་རྡུལ་ཕྲན་ཕན་ཚུན་མཉམ་དུ་འཁོར་བ་ལ་བརྟེན་ནས་ནུས་པ་ཅིག་བསྐྲུན་ཡོང་གི་རེད། དེ་ནས་ཤུགས་ཅིག་བསྐྲུན་ཡོང་གི་རེད། འོ་དེ་ཚོ་གི་ད་སྒང་ལ་ཉམས་ཞིབ་དང་སློབ་སྦྱོང་བྱེད་ཡ་གི་དེ་ལ་ང་ཚོས་ག་རེ་རེད། ག་རེ་ལབ་གི་རེད་ལབ་ཡིན་ན་དེ་ལ་ད་དངོས་ཁམས་རིག་པ་ཟེར་དེ་རེད། ད་དངོས་ཁམས་རིག་པ་ལབ་ཡ་དེ་ཁོ་རང་གི་ད་ག་སློབ་སྦྱོང་བྱེད་ས་གཙོ་བོ་ཆུང་ཆུང་ནང་བ་ཅིག་སྒང་ལ་བྱེད་དགོས་རེད། དཔེར་ན་རྡུལ་ཕྲན་དེ་ཚོ་ད་ཕོ་རྡུལ་དང་བར་རྡུལ་ཕྲན་དེ་ཚོ་ལ་ད་འཁོར་བ་ལ་བརྟེན་ནས་ཤུགས་དང་ནུས་པ་ལ་སོགས་པ་དེ་འདྲ་ག་རེ་ཡོད་མེད་འོ་དེ་ཚོའི་སྐོར་ལ་ཉམས་ཞིབ་དང་སློབ་སྦྱོང་བྱེད་ཡ་དེ་ལ་དངོས་ཁམས་རིག་པ་ལབ་ཡོང་གི་རེད། དེ་ནས་ད་སྒང་ནས་ད་ཕོ་རྡུལ་དང་བར་རྡུལ་ཡོད་རེད། ད་ཕོ་རྡུལ་དང་བར་རྡུལ་དེ་འདྲ་ཚོགས་པ་ལ་བརྟེན་ནས་གཞི་ནས་ང་ཚོ་ལ་ད་རྡུལ་ཕྲན་གྲུབ་ཡོང་གི་ར། སྤྱིར་བཏང་རྡུལ་ཕྲན་ལབ་དུས་ཙམ་པ་ལ་ཁོ་རང་གི་ཆ་ཤས་གཙོ་བོ་ནང་བ་ཅིག་ནམ་རྒྱུན་ང་ཚོ་ཕོ་རྡུལ་དང་བར་རྡུལ་དང་མོ་རྡུལ་ལབ་དེ་འདྲ་གསུམ་གྱིས་གྲུབ་ཡོང་གི་ར། འོ་དེ་གཅིག་གཅིག་ད་ནི་ད་དེ་ལྟ་བུའི་རྡུལ་ཕྲན་དུ་མ་ཚོགས་པ་ལ་དེ་ནི་འདུས་རྡུལ་གྲུབ་ཡོང་གི་རེད་ད། ད་འདུས་རྡུལ་མང་པོ་གྲུབ་ཀྱི་ཡོད་རེད། ད་ལྟ་འདིའི་ཆ་ལ་ཚན་རིག་གིས་ཁོ་ཚོས་ད་གཏན་འབེབས་བྱས་ཚར་རྒྱུ་གི་ད་ལྟ་རྡུལ་ཕྲན་རེའུ་མིག་ཅིག་ཡོད་རེད། དེ་ལ་ང་རྩ་རྫས་རེའུ་མིག་ལབ་ཀྱི་རེད། ད་ལྟ་རྩ་རྫས་རེའུ་མིག་ནང་ལ་ཡོད་རྒྱུ་གི་རྡུལ་ཕྲན་གྲངས་ཀ་118་ཡོད་རེད། འོ་དེ་ལྟ་བུའི་ད་རྡུལ་ཕྲན་118་མ་ཤེས་ཡོད་མ་རེད། ཡིན་ནའང་དེ་ལྟ་བུའི་རྡུལ་ཕྲན་118་པོ་དེ་ཕན་ཚུན་ད་འདུས་པ་ལ་བརྟེན་ནས་རྡུལ་ཕྲན་རིགས་གཅིག་པ་མཉམ་དུ་འདུས་ཡ་ཡོད་རེད། རྡུལ་ཕྲན་རིགས་ཐ་དད་པ་མཉམ་དུ་འདུས་ཡ་ཡོད་རེད། དེ་ལྟ་བུའི་ད་ཡང་ན་རྡུལ་ཕྲན་རིགས་གཅིག་པ་མཉམ་དུ་འདུས། ཡང་ན་རྡུལ་ཕྲན་ཐ་དད་པ་གཉིས་མཉམ་དུ་འདུས། དེ་ལ་བརྟེན་ནས་ང་ཚོ་གི་ད་ཡང་དངོས་པོ་ཅིག་གྲུབ་ཡོང་གི་རེད། དེ་ལ་ང་འདུས་རྡུལ་གྲུབ་ཡོང་གི་རེད། དེ་ལྟ་བུའི་ད་རྡུལ་ཕྲན་དུ་མ་ཚོགས་པ་ལ་བརྟེན་ནས་འདུས་རྡུལ་གྲུབ་སྟངས་གྲུབ་ལུགས། དེ་ལྟ་བུའི་ད་རྫས་ཀྱི་འགྱུར་བ་དེ་ཚོ་ག་འདྲས་འགྲོ་གི་ཡོད་མེད། འོ་དེ་ཚོའི་སྐོར་ལ་ཉམས་ཞིབ་དང་སློབ་སྦྱོང་བྱེད་ཡ་དེ་ལ་ད་རྫས་འགྱུར་ཚན་རིག་ལབ་ཡོང་གི་རེད། རྫས་འགྱུར་རིག་པ་ལབ་ན་རེད། རྫས་འགྱུར་ཚན་རིག་ལབ་ཡོང་གི་རེད། འོ་དེ་ནས་ད་གོང་ནས་ཞུ་ཡ་ནང་བཞིན་ད་རྡུལ་ཕྲན་དུ་མ་ཚོགས་པ་ལ་བརྟེན་འདུས་རྡུལ་གྲུབ་ཡོང་གི་རེད། དེ་འདི་ལྟ་བུའི་ད་འདུས་རྡུལ་དུ་མ་ཚོགས་པ་ལ་བརྟེན་ནས་ད་ང་ཚོ་ལ་ད་དངོས་པོ་མ་ཚོགས་གཉིས་གྲུབ་ཡོང་གི་རེད། སྐྱེ་ལྡན་མ་ཡིན་པ་ར། སྐྱེ་ལྡན་མ་ཡིན་པ་ལབ་དུས་ཙམ་པ་ལ་ད་སྐྱེ་རྒྱུ་མེད་རྒྱུ་ནང་ཅིག་ལབ་དགོས་ན་འགྲིག་གི་རེད། དེ་ནས་སྐྱེ་ལྡན། སྐྱེ་ལྡན་ཡིན་པ་ད་སྐྱེ་ཡ་ཡོད་པ། འཚར་ལོངས་བྱེད་ཡ་ཡོད་པ། སོ་སོའི་རིགས་རྒྱུད་སྤེལ་ཐུབ་ཡ། འོ་དེ་འདྲ་གི་སྡེ་ཚན་གཅིག་ཡོང་གི་རེད། ད་རྡོག་རྡོག་དེ་རྡུལ་ཕྲན་དུ་མ་ཚོགས་པ་ལ་བརྟེན་ནས་འདུས་རྡུལ་གྲུབ། འདུས་རྡུལ་དུ་མ་ཚོགས་པ་ལ་བརྟེན་ནས་སྐྱེ་ལྡན་གྱི་ཡིན་པའི་རིགས་གཅིག་དང་སྐྱེ་ལྡན་མ་ཡིན་པའི་རིགས་གཅིག་གཉིས་ཡོང་གི་རེད་ར། འོ་ཅི་ད་ནི་སྐྱེ་ལྡན་ཟེར་དེ་ཡིན་ཕྱིན་ཆད་དེ་ལ་ཡང་ཕྲ་ཕུང་ལབ་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་རྗེས་ནས་ང་ཚོས་ད་ག་ལེ་ག་ལེ་ངོ་སྤྲོད་ཞུས་ན་འགྲིག་གི་ར། འོ་དེ་ལྟ་བུའི་ད་སྐྱེ་ལྡན་དེ་ལ་ང་ཚོ་གིས་ད་བགོ་ཐུབ་དབང་དུ་བྱས་ན་གཙོ་བོ་ནང་གཉིས་ལ་བཞག་ན་འགྲིག་ས་རེད་ར། གཙོ་བོ་དེ་ལ་ང་ཚོ་ད་སེམས་ཅན་གྱི་རིགས་དང་ད་རྩི་ཤིང་གི་རིགས་ར། སེམས་ཅན་དེ་ཚོ་ནི་ད་ཁོ་སྐྱེ་ཡ་ཡོད་རེད། འཚར་ཡ་ཡོད་རེད། ཡོང་གི་ཡོད་ར། དེ་ད་ག་ནང་རྩི་ཤིང་དེ་ཚོ་སྐྱེ་ཡ་ཡོད་རེད། འཚར་ཡ་ཡོད་རེད། ད་གི་ད་སྐྱེ་ལྡན་ཡིན་པ་ཆགས་འདུག་རེད། འོ་དེ་ལྟ་བུའི་ད་རྩི་ཤིང་དང་སེམས་ཅན་ད་ག་ནང་འདི་ལ་ད་ནི་ང་ཚོ་ཕྲ་སྲིན་ལབ་ཀྱི་ཡོང་གི་ཡོད་ར། ཕྲ་སྲིན་དང་སེམས་ཅན་དང་རྩི་ཤིང་དང་འོ་འདི་ཚོའི་སྐོར་ལ་ང་ཚོ་ཉམས་ཞིབ་དང་སློབ་སྦྱོང་བྱེད་ཡ་གི་འོ་སྡེ་ཚན་དེ་ལ་ང་ཚོས་ག་རེ་ལབ་ག་རེ་ལབ་ཡིན་ན་དེ་ལ་སྐྱེ་དངོས་རིག་པ་ལབ་ཡོང་གི་ཡོད་ར། འོ་དེ་ཅི་ད་དེ་ཅི་དུས་ཙམ་པ་ལ་ད་ང་ཚོས་གོང་ནས་ཞུ་ཡ་ནང་བཞིན། གོང་ནས་ད་ཚན་རིག་གི་སྒྲོམ་གཙོ་བོ་གསུམ་དེ་འགྲིག་སོང་ཨ། དངོས་ཁམས་རིག་པ་གཅིག་རྫས་འགྱུར་རིག་པ་གཅིག་སྐྱེ་དངོས་རིག་པ་ར། འོ་ད་ལྟ་གོང་ནས་ཞུ་ཡ་ནང་བཞིན་ད། ཁོག་རྡུལ་དང་དེ་གི་རྡུལ་ཕྲ་མོ་ཕྲ་མོ་དེ་ཚོའི་སྒང་ལ་ཉམས་ཞིབ་དང་སློབ་སྦྱོང་བྱས་ནས་དེ་ཚོའི་ཤུགས་དང་ནུས་པ་དེ་ཚོའི་སྒང་ལ་ཉམས་ཞིབ་དང་སློབ་སྦྱོང་བྱེད་ཡ་དེ་ལ་དངོས་ཁམས་རིག་པ་གཅིག་ད་ནི་རྡུལ་ཕྲན་དུ་མ་ཚོགས་པ་ལ་དེ་འདུས་རྡུལ་གྲུབ་སྟངས་དེ་ལ་རྫས་འགྱུར་རིག་པ་གཅིག་ད་ནི་རྡུལ་ཕྲན་དུ་མ་ཚོགས་པ་ལ་འདུས་རྡུལ་གྲུབ། འདུས་རྡུལ་དེ་ལ། འདུས་རྡུལ་དུ་མ་ཚོགས་པ་ལ་དེ་ནི་སྐྱེ་ལྡན་མ་ཡིན་པ་དང་སྐྱེ་ལྡན་ཡིན་པ་གཉིས་གྲུབ། སྐྱེ་ལྡན་ཡིན་པ་དེ་ལ་སེམས་ཅན་དང་རྩི་ཤིང་། འོ་དེ་ལྟ་བུའི་སེམས་ཅན་དང་རྩི་ཤིང་དེ་ཚོ་གི་སྒང་ལ་ཉམས་ཞིབ་དང་སློབ་སྦྱོང་བྱས་དེ་ལ་འོ་སྐྱེ་དངོས་རིག་པ་ལབ་ཡོང་གི་ཡོད་རེད། ད་དེ་ནས་གོང་ནས་སྐྱེ་ལྡན་མ་ཡིན་པ་ལབ་སོང་། ད་སྐྱེ་ལྡན་མ་ཡིན་པ་ལབ་ཟེར་དེ་ལ་དཔེ་མཚོན་མ་སོང་ན་ག་རེ་རེད་ག་རེ་བཞག་གི་རེད་ལབ་ཡིན་ན་དེ་ལ་ང་ཚོ་ནི་ས་དང་རྡོ་དང་རི་དང་བྲག་ལ་སོགས་བཞག་གི་རེད། ད་ས་དང་རྡོ་དང་རི་བྲག་ལ་སོགས་ཁོ་ཚོ་ལ་སྐྱེ་ཡ་ཡོད་མ་རེད། འཚར་ཡ་ཡོད་མ་རེད། དཔེར་ན་རྡོ་དང་རི་བྲག་ཞིག་ཡིན་མ་ན་ཁོ་ས་ཆ་ག་བ་ཡོད་ན་དེ་ལ་མུ་མཐུད་དུ་བསྡད་བསྡད་ཡ་མ་གཏོགས་དེ་ལ་དམིགས་བསལ་གྱི་ཁོ་སྐྱེ་རྒྱུ་ཡོད་མ་རེད། འཚར་ལོངས་བྱུང་སོང་ཡོད་མ་རེད། འོ་དེ་ཚོ་ལ་ང་ཚོ་གིས་ད་སྐྱེ་ལྡན་མ་ཡིན་པ་ལབ་ཡ་དེ་རེད། དེ་ལྟ་བུའི་ད་ས་དང་རྡོ་དང་རི་དང་བྲག་ལ་སོགས་ཆགས་ལུགས་ཆགས་སྟངས་དང་དེ་ཚོའི་སྐོར་ལ་ཉམས་ཞིབ་དང་སློབ་སྦྱོང་བྱེད་ཡ་དེ་ལ་ད་ང་ཚོས་གོང་ནས་ཅིག་ཞུས་ར་རེད། ས་ཁམས་རིག་པ་ལབ་ཡ་དེ་རེད་རོ། འོ་ད་སྤྱི་ཡོངས་ཀྱི་ད་གོང་ནས་ཞུས་ཡ་ནོ་ད་ཚན་རིག་གི་ཅིག་སྒྲོམ་ནང་མ་སོང་ན། དངོས་ཁམས་རིག་པ་དང་ད་རྫས་འགྱུར་རིག་པ་དང་སྐྱེ་དངོས་རིག་པ་གསུམ་གྱི་ནང་ལ་སྒྲོམ་ནང་གི་སྒང་ལ་ཅིག་སྡོམ་ནང་མ་སོང་ན་བརྒྱབ་ན་ཕལ་ཆེར་ད་འདི་འདྲ་ནང་ཅིག་ཡིན་ས་རེད། དེ་ནས་ད་ང་ཚོས་དེ་རིང་ད་གོང་ནས་མང་པོ་ཞེ་པོ་ཅིག་ཞུས་ར། དེ་ཚོ་ལ་ཡང་ཐ་སྙད་ཡང་མང་པོ་ཅིག་ཡོང་སོང་། ཐ་སྙད་གསར་བ་ནང་མང་པོ་ཅིག་ཆགས་སོང་། དེ་ལྟ་བུའི་ད་ཐ་སྙད་ཚོ་ང་ཚོ་ཡང་ཅིག་བསྐྱར་སྦྱོང་ཅིག་བྱེད་ཀྱི་ཡིན་ར། དབྱིན་ཇི་དང་ཚན་རིག་གཉིས་ཀ་བཞག་བཞག་ཡོད་ར། དེ་རྣམ་པ་ཚོ་ཡང་དབྱིན་ཇི་གི་ད་མ་མཁྱེན་པ་ཡིན་ན་ཡང་ཐ་སྙད་འདི་ཚོ་ཏོག་ཙམ་དོ་སྣང་བགྱིས་ན་ནམ་རྒྱུན་ང་ཚོ་ཚན་རིག་སྦྱོང་བ་ལ་འདི་ཐ་སྙད་ཚོ་གལ་ཆེན་པོ་མང་པོ་ཅིག་འདི་ལ་ཆགས་བསྡད་འདུག་ར། ད་ཐ་སྙད་གསར་པ་ལབ་བྱ་དང་དབྱིན་ཇི་ནང་new vocabulary ཟེར། vocabulary ལབ་ཚང་མ་ཐ་སྙད་ལབ་ཡོང་གི་ར། དེ་དང་པོ་དེ་ལ་ད་ཚན་རིག་ཁོ་རང་གི་ཚན་རིག་ལབ་རེད། ང་ཚོ་བོད་སྐད་ལ་ཚན་རིག་ལབ་ཡ་དེ་དབྱིན་ཇི་ནང་ནས་སའེ་ཡེན་སི་ལབ་གི་འདུག་སའེ་ཡེན་སི་ལབ་དུས་ཚང་མ་ལ་ད་ཚན་རིག་ཅིག་ད་ནི་ད་ཚན་རིག་གི་སྡེ་ཚན་གཙོ་བོ་གསུམ་ད་གོང་ནས་ཞུ་ཡ་ནང་བཞིན་དངོས་ཁམས་རིག་པ་དང་རྫས་འགྱུར་རིག་པ་དང་སྐྱེ་དངོས་རིག་པ་གསུམ་ཡོད་ར། དེ་དངོས་ཁམས་རིག་པ་ལབ་དུས་ཚང་མ་ལ་དབྱིན་ཇི་ནང་ནས་ཕི་སིག་སི། ཕི་སིག་སི་ལབ་གི་འདུག་རྫས་འགྱུར་རིག་པ་ལབ་དུས་ཚང་མ་ལ་ཁེ་མི་སི་ཊི་རི། ཁེ་མི་སི་ཊི་རི། སྐྱེ་དངོས་རིག་པ་ལབ་དུས་ཚང་མ་ལ་བའི་ཨོ་ལོ་ཇི། བའི་ཨོ་ལོ་ཇི། ད་ནི་གོང་ནས་ད་ཚན་རིག་གི་ཐབས་ལམ་ང་ཚོ་ཞུས་ར། ཚན་རིག་གི་ཐབས་ལམ་ཟེར་ཡ་དེ་ལ་ scientific methods། scientific methods། ད་ནི་ད་རྟོག་ཞིབ་ལབ་ཡ་དེ་ར་གོང་ནས་ཞུས་ར། རྟོག་ཞིབ་ལབ་ཡ་དེ་ལ་ observation། observation། ད་ནི་དྲི་བ་ར། དྲི་བ་ལ་ question ལབ་གི་འདུག་ད་ནི་ཚོད་བཞག་ལབ་ཡ་དེ་ལ་ hypothesis། hypothesis། བརྟག་དཔྱད་ལབ་ཡ་དེ་ལ་ experiment། experiment། མཇུག་སྡོམ་ལབ་ཡ་དེ་ལ་ conclusion། conclusion། འོ་ད་དེ་གོང་ནས་ང་ཚོས་ཚན་རིག་གི་ད་ང་ཚོ་སྦྱོང་ཚན་གཙོ་བོ་དེ་ཚོ་དང་ད་ནི་དེ་གི་ཐབས་ལམ་དེ་ཚོ་གི་དབྱིན་ཇི་གི་ཐ་སྙད་དེ་ཚོ་དེ་རེད། ད་ནི་ད་ལྟ་གོང་ནས་ང་ཚོས་ད་ཡང་རྡུལ་ཕྲན་ལ་སོགས་སྐོར་ལ་བཤད་ཡིན་པ། དེ་ནང་ང་ཚོ་ཁོག་རྡུལ་ལབ་ཡ་བཤད་སོང་ང་། ཁོག་རྡུལ་ལབ་ཡ་དེ་ལ་དབྱིན་ཇི་ནང་ནས་ད་ཁུ་ཨར་ཀི་ལབ་གི། ཁུ་ཨར་ཀི་ལབ་ཡ་དེ་རེད། ཁུ་ཨར་ཀི། ད་སྤྱིར་བཏང་འདི་ལ་བོད་སྐད་ནང་ནས་ཁོག་ཐུར་ལབ་དགོས་པ་དེ་རྡུལ་ཕྲན་གི་ནང་མ་ནང་མ་དེ་ལ་ཁོག་དེ་ལ་ཁོག་པ་ལ་ཡོད་པའི་ཆ་ནས་ཁོག་ཐུར་ལབ་རྒྱུ་ཡིན་རྒྱུ་རེད་ར། འོ་རྒྱུ་ཡིན་ས་རེད། དེ་གི་ཁོག་ཐུར་ལབ་དེ་ཡིན་ས་རེད། དེ་ནས་ང་ཚོས་ཕོ་རྡུལ་ལབ་སོང་། ཕོ་རྡུལ་ལབ་དེ་ལ་ཕོ་ཊོན། པྲོ་ཊོན། དེ་ནས་བར་རྡུལ་ལབ་དེ་ལ་ནིའུ་ཊོན། ནིའུ་ཊོན། དེ་ནས་ད་ལྟ་གོང་ནས་ང་ཚོས་ཞུས་ཡོད་མ་རེད། མོ་རྡུལ་ལབ་དེ་ལ་ཨེ་ལེག་ཊོན། ཨེ་ལེག་ཊོན། མཚམས་མཚམས་འདི་ཚོ་ལ་ཡང་ཐ་སྙད་གཞན་པ་ཡོང་གི་རེད། ཕོ་རྡུལ་མིང་ལ་ང་ཚོ་སྤོས་རྡུལ་ལབ་དེ་འདྲ་ཡོང་གི་རེད། བར་རྡུལ་མིང་ལ་མ་ནེམ་རྡུལ་དེ་འདྲ་ཡོང་གི་རེད། མོ་རྡུལ་ལ་གློག་རྡུལ་ལབ་དེ་འདྲ་གི་ཐ་སྙད་ཡང་ཡོང་གི་རེད་ར། དེ་ནས་ད་ལྟ་རྡུལ་ཕྲན་ལབ་དེ། རྡུལ་ཕྲན་ལབ་དེ་ལ་ཨེ་ཊོམ། ཨེ་ཊོམ། ད་འདུས་རྡུལ་ལབ་དེ་ལ་མོ་ལི་ཁུལ། མོ་ལི་ཁུལ། དེ་ནས་ང་ཚོ་སྐྱེ་ལྡན་ལབ་སོང་བ། སྐྱེ་ལྡན་ལབ་དེ་ལ་དབྱིན་ཇིའི་ནང་ནས་ living things། Living things། དེ་སྐྱེ་ལྡན་མ་ཡིན་པ་དེ་ལ་ non-living things། Non-living things། དེ་ནས་སེམས་ཅན་ལབ་སོང་བ། སེམས་ཅན་ལ་ཨ་ནི་མོལ། ཨ་ནི་མོལ། དེ་ནས་རྩི་ཤིང་ལ་ plants། Plants། ད་ནི་ངས་གོང་ནས་ཅིག་དབྱིན་ཇིའི་ཐ་སྙད་ཚོ་ཀློག་ཡོད་དེ། ཡིན་ན་ངས་དབྱིན་ཇིའི་སྒྲ་གདངས་ཡག་པོ་ཡོད་མ་རེད་ད། ཡིན་ན་ཡང་རྣམ་པ་ཚོ་ཡང་ཅིག་དེང་སང་དབྱིན་ཇི་གི་སྒྲ་གདངས་དེ་ཚོ་ཀློག་ཚིག་མཛོད་དེ་འདྲ་འདུག་སྒྲ་གདངས་ཀློག་ས་དེ་འདྲ། འོ་དེ་ཚོ་ལ་ཀློག་དེ་ཚོའི་རོགས་པ་ཚོ་ལ་སྐད་ཆ་དྲིས། གང་ལྟར་ཡང་འདིའི་ཐ་སྙད་དེ་ཚོ་ཡང་ཚན་རིག་སྦྱོང་ལ་གལ་ཆེན་པོ་ནང་ཆགས་བསྡད་དུས། ད་ལྟ་གོང་ནས་ང་ཚོ་འགྲོ་རྒྱུ་གི་ད་དེའི་ནང་གི་སློབ་ཚན་གི་ནང་གི་ཐ་སྙད་གཙོ་བོ་དེ་ཚོ་ད་ངས་དབྱིན་ཇི་དང་བོད་ཡིག་གཉིས་ཀ་སྒང་ནས་ཏོག་ཙམ་ཏོག་ཙམ་ད་ངོ་སྤྲོད་མདོར་བསྡུས་ནང་བཞིན་བྱེད་ཡ་ཡིན། དེ་ནས་དེ་རིང་ང་ཚོ་འདི་ལ་མཚམས་བཞག་ཡ་ཡིན། སང་ཉིན་ང་ཚོ་མུ་མཐུད་ནས་ཡང་འགྲོ་ཡ་ཡིན། དེ་ནས་རྣམ་པ་ཚོ་ང་ཚོ་ལེ་ཚན་རྗེས་མའི་ནང་ནས་མཇལ་ཡོང་། འོ་ཐུགས་རྗེ་གནང་།